རྩ་ཞིང་སྙིང་ནས་བརྩེ་བའི་གསན་མཁན་གྲོགས་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཡིན་ན་གཙང་གི་རྩོམ་རིག་ཤེས་རིག་གི་ལེ་ཚན་རེད། གུས་མོ་ནི་ད་རེས་ཀྱི་ལེ་ཚན་སྙན་སྒྲོན་པ་བཀྲ་ཤིས་དཔལ་མོ་ཡིན། གཤམ་ལ་ཡིན་ན་གུས་མོས་ཁྱེད་ཚོའི་སྙན་ལམ་དུ་ཚེ་རིང་དོན་གྲུབ་ལགས་ཀྱིས་བརྩམས་གནང་བའི་ར་ལོ་ཞེས་པའི་ཁག་དང་པོ་དེ་སྙན་སྒྲོན་ཞུ་རྒྱུ་ཡིན་པས། ལྷན་རྒྱས་ཚོས་ཐུགས་སེམས་དགྱེས་ཚོར་ཆེན་པོའི་ངང་གསན་གཟིགས་གནང་རོགས། ཤོག་དཀར་མདུན་ལ་བླངས་ནས་ར་ལོའི་གཏམ་རྒྱུད་བྲི་རྒྱུ་ནི་སྤྲོ་སྣང་ལྡན་པའི་དོན་ཞིག་མ་ཡིན་ཏེ། ནམ་རྒྱུན་ཁོའི་མནའ་དོར་འཆང་བའི་གསེར་ལ་སྦོམ་པའི་སྣབས་དེ་ངའི་མིག་ལམ་ནས་ཕར་གཡོ་ཚུར་གཡོ་བྱེད་ཀྱིན་འདུག་ར་ལོ་མི་ཡུལ་དེར་སྐྱེས་པ་ནས་བཟུང་ཨ་མ་མ་གཏོགས་གཉེན་ཉེ་ཟེར་བ་ཞིག་ཐོས་མ་མྱོང་། ཁོས་སྐད་ཆ་མ་ཤེས་པའི་དུས་སུ། སྡེ་བའི་ནང་གི་སྐྱེས་པ་མ་རབས་ལ་ལས་ཁོ་ལ། ཁྱོད་ཀྱི་ཨ་ཕ་སུ་ཡིན་ཞེས་ཀུ་རེའི་ཚུལ་གྱིས་འདྲི་བར་བྱེད། དེ་ནི་ར་ལོར་མཚོན་ན་ངེས་པར་དུ་ཨ་མར་འདྲི་དགོས་པའི་དོན་ཞིག་རེད། ཨ་མ། ངའི་ཨ་ཕ་སུ་རེད། རྗེས་སུ་ཨ་ཕ་ཞེས་པ་གཏན་ནས་གླེང་མི་ཆོག་ཨ་མས་ཁོ་ལ་འགྲམ་ལྕག་ཅིག་གཞུས་པ་དང་མཉམ་དུ་ཁོ་རང་ཚུར་འཐེན་ནས་རང་གི་བྲང་ཁར་སྦྱོང་བ་བྱེད། ཡིན་ན་ཡང་དུས་ཡུན་རིང་པོ་ཞིག་མ་འགོར་བར་མཚན་མོའི་དུས་སུ་སྐྱེས་པ་ཞིག་ཁོ་ཚང་ལ་ཡོང་གིན་འདུག་ཕྱིས་སུ་རིམ་བཞིན་ཉིན་དཀར་ཡང་ཡོང་སྟེ་མཐའ་མར་ཁོ་ཚང་ནས་གཞིས་སྡོད་བྱས་སོང་། དེ་དུས་ཨ་མས་བྱམས་བརྩེའི་ངང་ནས་ར་ལོ་ངའི་གཅེས་ཕྲུག་མི་འདི་ཁྱོད་ཀྱི་ཨ་ཕ་རེད་ཟེར། འོན་ཀྱང་མི་དེ་ནི་བྱིས་པ་གཞན་དག་གི་ཨ་ཕ་དང་མི་འདྲ་བར་ར་ལོ་ལ་ཀ་ར་གཅིག་ཀྱང་ཉོས་མ་མྱོང་ལ་འོ་ཞིག་ཀྱང་མི་བྱེད་པར་མ་ཟད། ར་ལོ་དེའི་གམ་ལ་བཅར་ཚེ་ཁོས་སུན་སྣང་གི་ངང་ནས། ཧ། སྣབས་དོན་སྣབས་ལ་ལྟོས་དང་ཕར་སོང་ཟེར། ངོ་མ་ར་ལོའི་སྣབས་དེ་རང་འབབ་ཀྱི་ཆུ་བཞིན་དུ་ད་ཕྱིན་ན་ད་བཞུར་འོང་བས་ཁོའི་ཨ་མས་རྟག་ཏུ་ཡང་སྣེ་ཤུ་བཞུར་གྱིན་འདུག་ཟེར། ཤེས་མེད་ཚོར་མེད་ངང་ར་ལོ་ཕོ་ལོ་14་སླེབས་ན་ཡང་། ཁོའི་སྣབས་དེ་སྔར་ལས་ཀྱང་སྦོམ་ཞིང་རིང་པོར་འཕྱང་འདུག་པ་ལས། ཁོའི་ན་ཟླ་ཚོས་རྟ་རྒྱུག་མདའ་རྩེད་བྱེད་ཀྱི་ཡོད་ནའང་ཁོ་རང་ད་དུང་བཞོན་པ་གཡུང་མ་ཞིག་ལའང་གཅིག་པུར་ཞོན་མི་ཕོད་པར་ཨ་མའི་འཕོངས་ལ་ཟུག་ནས་འགྲོ་དགོས། དེ་དུས་ལ་ལས། ར་ལོ། ཁྱོད་ཀྱི་ཨ་མ་པང་ལ་བཟུང་ནས་འགྲོ་བ་ཡིན་ནམ་ཞེས་ཀུ་རེའང་བྱེད། རུ་དགུན་ས་སྤོ་བའི་སྔ་མོ་ཞིག་ལ། ར་ལོས་གཡག་ཅིག་གི་སྣ་ནས་བཟུང་ཞིང་ཕ་གཡག་གིས་དེ་ལ་ཁལ་འགེལ་བཞིན་པའི་སྐབས་སུ། གཡག་དེས་འདྲོག་རྒྱུག་ཅིང་བྱས་པས་ན་ཕ་གཡག་གིས་ར་ལོ་ལ་སྲ་མོ་བྱོས་དམ་པོར་བཟུང་ཟེར། ར་ལོས་ཨམ་གཙིགས་བསྡམས་ནས། མ་ཁར་སོ་བཏབ་ཅིང་། སྣབས་སོ་ཐིག་ལ་ཐིག་བཞིན་དུ་གཡག་སྣ་དམ་པོར་བཟུང་ནས་བསྡད། འོ་ཡ། མི་ཞིག་ཡིན་ན་ཁྱི་ཞིག་གི་ཡན་རེད། ཕ་གཡག་ཡིད་ཚིམ་པའི་ངང་ནས་དམ་པོར་བཟུང་དམ་པོར་ཞེས་ཚིག་མཇུག་མ་རྫོགས་གོང་གཡག་དེ་སླར་ཡང་སྐོར་རྒྱུག་ཅིག་བྱས་པས་ར་ལོ་ཁ་སྦུབ་ཏུ་འགྱེལ་ཏེ་ལག་གི་སྣ་ཐག་ཤོར་མ་ཐག་གཡག་རྒན་དེ་གདོན་ཞུགས་པ་ལྟར་བང་གིས་བརྒྱུགས་ནས་རྒྱབ་ཀྱི་སྒ་ཡང་འབོ་ཤག་ལ་ལྷུང་སྟེ་རྨིག་པས་བརྫིས་པའི་དངོས་པོ་རྣམས་ལེན་རྒྱུ་མེད་པར་བཟོས། ཚིག་པ་གཡག་ལ་ཟོས་ཏེ་ལྕགས་ཀྱི་རྟ་ལ་བྲབས་ཟེར་བའི་དཔེ་ལྟར། ཕ་གཡག་ཁོང་ཁྲོའི་ངང་ནས་རྒྱུགས་ཡོང་སྟེ། རང་ངའི་སྣབས་ལུག་དེས་གཡག་སྣ་གཅིག་ཀྱང་ཟིན་མི་ཐུབ་ཟེར་བཞིན་ར་ལོར་འགྲམ་ལྕག་ཚ་པོ་གཉིས་གཞུས་ནས། སྣབས་དེ་མ་ལའི་མགོ་ནས་བྲང་ཁའི་བར་དྲུད་བཅུག་ཨ་མ་རྒྱུགས་ཡོང་ནས་ཁྱོད་ཀྱིས་ངའི་བུ་ལ་རྡུང་མི་ཆོག་ད་ནས་བཟུང་ཁྱོད་ཀྱིས་ངའི་བུ་ལ་མཛུབ་གུ་གཅིག་ཐུག་ན། ཁྱོད་རང་ཁྱིམ་འདི་ལ་འདུག་ས་མེད་ཟེར། ཧ་ཧ། ངས་ཁྱོད་མ་བུ་གཉིས་ཀར་སྙིང་རྗེ་ནས་བསྡད་པ་མ་གཏོགས། ལྟོས་ཆེ་ནས་བསྡད་པ་མིན། ང་རང་ད་ལྟ་ཉིད་ནས་འགྲོ་ཆོག་ཕ་གཡག་དངོས་གནས་ལམ་ལ་ཆས་སོང་། ཨ་ཕ་འགྲོ་རུ་མ་བཅུག་ཁྱོད་ཀྱིས་ཁྱི་ཁ་ཟུམ་ནས་སྡོད། ཁྱོད་ལ་ཨ་ཕ་ཞིག་ག་ནས་ཡོད། འགྲམ་ལྕག་ཅིག་དང་མཉམ་དུ་ར་ལོ་བྲང་ཁར་སྦྱར་ནས་མ་བུ་གཉིས་ཀ་ངུས། འཇིག་རྟེན་ཁམས་ན་ཅི་འདྲའི་མི་མང་པོ་ཞིག་ཡོད་པ་རེད་ཨང་། ཡིན་ནའང་ར་ལོ་དེའི་ཁྲོད་ནས་ཨ་མ་མ་གཏོགས་གཉེན་ཉེ་གཅིག་ཀྱང་མེད་ལ། དེ་ནི་ཨ་མར་ཡང་དེའི་ཁྲོད་ནས་ར་ལོ་མ་གཏོགས་གཉེན་ཉེ་གཅིག་ཀྱང་མེད་པ་དང་འདྲ། འོན་ཀྱང་འཆི་བདག་དེས་དེ་ལ་སྙིང་རྗེ་ཞིག་ག་ནས་སྒོམ། དེ་ནི་ལུག་ཁྱུའི་ནང་ལ་སྤྱང་ཀི་རྒྱུག་དུས་གང་ཟིན་ན་དེ་ཡིན་པ་ལྟར། ད་ལྟའི་འཇིག་རྟེན་ཁམས་ཀྱི་མི་མང་པོའི་ནང་ནས། བསམ་བཞིན་ར་ལོའི་ཨ་མ་ཕྱི་མའི་ཡུལ་དུ་ཁྲིད་སོང་། ཕྱིས་ཁོང་མ་བུ་གཉིས་ལ་གཉེན་ཉེ་གཅིག་ཀྱང་མེད་ནའང་། དེ་དུས་མིག་ཆུ་མི་གཏོང་བའི་མི་གཅིག་ཀྱང་མེད། དེ་ནི་ར་ལོ་སྙིང་རྗེ་སྐྱེས་པ་སྨོས་ཅི་དགོས། ར་ལོའི་ཨ་མ་ཤི་བའི་ལོ་དེའི་དབྱར་ཁར། སྡེ་བའི་ནང་གི་མི་བསམ་ཤེས་ཀྱིས་གྲོས་བྱས་ནས་ར་ལོ་ཡུལ་ཚོའི་སློབ་ཆུང་ནང་ལ་བསྐྱལ་ཡོང་བ་རེད། དེ་ནི་ཁོ་རང་ཡི་གེ་སློབ་པར་བསྐྱལ་ཡོང་ཟེར་བ་ལས། དོན་དངོས་སུ་འཚོ་བ་སྐྱོལ་ཐབས་སུ་བསྐྱལ་ཡོང་ཟེར་ན་འགྲིག། ང་ཡང་ལོ་དེར་སློབ་གྲྭར་ཞུགས་པ་ཡིན་པས་ར་ལོ་ངེད་གཉིས་འཛིན་གྲྭ་གཅིག་ཏུ་འདུས། འོན་ཀྱང་ར་ལོ་ང་ལས་ལོ་5་ཆེ་བ་དང་། འཛིན་གྲྭའི་ནང་གི་ལོ་ཆེས་ཆེ་བའང་ཁོ་རང་རེད། དང་ཐོག་ར་ལོ་སློབ་སྦྱོང་ལ་ཤིན་ཏུ་བཟང་བ་འདྲ་སྟེ། སློབ་གྲོགས་སུས་ཀྱང་ཀ་མད་སུམ་ཅུ་བློར་མ་འཛིན་གོང་ལ། ར་ལོས་ཐོག་མར་བློར་འཛིན་པས་དགེ་རྒན་གྱིས་ཀྱང་ཚང་མས་ར་ལོར་སློབ་སྦྱོང་བྱོས་ཟེར། འོན་ཀྱང་ཉིན་འགའི་རྗེས་སུ་དགེ་རྒན་གྱིས་སློབ་གྲོགས་རེ་རེའི་ཀ་མད་སུམ་ཅུ་སྒོ་སམ་སྟེང་ལ་འབྲི་རུ་བཅུག་དུས། ར་ལོས་ཀ་གཅིག་པོའང་འབྲི་མི་ཤེས་པས་སློབ་གྲོགས་ཚང་མ་གད་མོ་ཤོར་བ་དང་། དགེ་རྒན་གྱིས་ཚང་མ་ར་ལོར་སློབ་སྦྱོང་བྱེད་མི་རུང་གསུངས། ཚང་མ་ར་ལོར་སློབ་སྦྱོང་བྱེད་མི་རུང་ཞེས་སློབ་གྲྭ་ཡོངས་སུ་ཁྱབ་སོང་། ར་ལོ་ངོ་མ་སློབ་སྦྱོང་བྱེད་མི་རུང་བ་འདྲ་སྟེ། ང་ཚོ་འཛིན་གྲྭ་འཕར་སྐབས་ར་ལོ་ད་དུང་ཀ་མད་སུམ་ཅུ་འབྲི་མི་ཤེས་པས་སློབ་སྦྱོང་མི་བཟང་བ་དང་། རྒྱུན་པར་སྣབས་ལུག་པས་གཙང་སྦྲ་མི་བཟང་བ། དུ་བ་འཐེན་པས་སྒྲིག་ལམ་ཡང་མི་བཟང་བ་འཛིན་ནས་འཛིན་གྲྭ་འཕར་མི་ཐུབ། འོན་ཀྱང་དེ་ནི་ར་ལོར་མཚོན་ན་སེམས་ཁུར་བྱེད་དགོས་པའི་དོན་ཞིག་མིན་ཏེ། རྒྱུ་མཚན་ནི་ཁོ་ལ་འཛིན་གྲྭ་འཕར་མ་ཐུབ་པའི་སྡིགས་མོ་བྱེད་མཁན་མེད་པས་རེད། ར་ལོའི་སེམས་ཁུར་བྱེད་ས་གཙོ་བོ་ནི་ཁོ་རང་དབྱར་གནང་སྐབས་སུ་ཡུལ་ལ་འགྲོ་ས་མེད་པ་དང་། དགེ་སློབ་ཚོ་ཡུལ་ལ་སོང་རྗེས་ཁོའི་དུ་བའི་འབྱུང་ཁུངས་ཆད་པ་རེད། དེ་ཡང་མ་གཞི་ར་ལོ་དུ་བའི་འབྱུང་ཁུངས་ནི་དགེ་རྒན་ཚོའི་ཁྱིམ་ལུད་དང་། འཛིན་གྲྭ་མཐོ་བའི་སློབ་མ་ཚོའི་གྱོན་པ་འཁྲུ་བ། ཟ་མ་ལེན་པ། ཉིན་རེར་སློབ་མ་ཚོའི་ཚབ་ཏུ་སློབ་ཁང་ལ་གཙང་སྦྲ་བྱེད་པ་དེ་ཚོར་ར་ལོ་ལ་དུ་བ་རྐང་རེ་སྟེར་བཞིན་ཡོད་པ་དེ་རེད། འབྲོག་ཕྱོགས་ཀྱི་སློབ་མ་ཚོར་གོམས་གཤིས་ངན་པ་ཞིག་ཡོད་པ་དེ་ནི། གནང་བ་བྱིན་དུས། དུས་ལྟར་ཕྱིར་མི་འོང་བ་དང་། དབྱར་གནང་དགུན་གནང་ཚར་ནས་ཕྱིར་ཚོགས་དུས་ཀྱང་མ་མཐའ་ཡང་ཉིན་ལྔ་དྲུག་སློབ་འགོ་ཚོགས་མི་ཐུབ་པས། འོན་ཀྱང་ར་ལོ་ཡུལ་ལ་གནང་བ་ཐེངས་གཅིག་ཀྱང་ཞུས་མ་མྱོང་བ་མ་ཟད། དབྱར་དགུན་གནང་སྐབས། ཕྱིར་མ་ཚོགས་གོང་ནས་སློབ་གྲྭར་སླེབས་ཡོང་། དེའི་ཐད་ནས་ངོ་མ་ང་ཚོ་ཚང་མས་ར་ལོར་སློབ་སྦྱོང་བྱས་ན་འགྲིག། སློབ་གྲྭ་ཞིག་གི་ནང་དུ་འཁོན་གཏུག་རེ་གཉིས་ཙམ་ཡང་མེད་པ་ག་ལ་སྲིད། ང་ཚོའི་སློབ་གྲྭ་དེ་ལྟར་ཡིན་ཏེ། སློབ་མ་བསྟན་བཤིག་ལ་ལས་བསམ་ཤེས་ཀྱིས་ར་ལོའི་ཐོས་བསམ་ལ། ཚང་མས་ར་ལོར་སློབ་སྦྱོང་བྱེད་མི་རུང་ཟེར་བ་ན། ར་ལོ་སློབ་མ་དེ་ཡང་འདར་བར་འདར་བྱས་ནས་གཏོང་བར་མི་བྱེད་ལ། གལ་ཏེ་སློབ་མ་དེས་ཁ་ཕྱིར་འཁོར་ན་ཁོ་དང་རྡུང་རེས་རྒྱག་རྩིས་བྱས་ཚེ་ར་ལོས་ང་ལ་དགེ་རྒན་གྱིས་རྡུང་རེས་མ་རྒྱག་ཟེར་ཟེར་ནས་ཇེ་ཉམ་དུ་འགྲོ། འོན་ཀྱང་སློབ་མ་དེས་ཁོ་ལ་མ་བརྡུང་བར་ཕར་འགྲོ་རྩིས་བྱས་པ་ན་ར་ལོས་སླར་ཡང་དེའི་རྗེས་བསྙེགས་ཏེ། ང་ལ་སློབ་སྦྱོང་བྱེད་མི་རུང་ཟེར་དོན་ཅི་ཡིན་ཟེར་ནས་དཔུང་འདང་རྒྱག་པར་བྱེད། ཉིན་ཞིག་ཁོ་ལས་ལོ་7་གྱིས་ཆུང་བའི་སློབ་མ་ཞིག་གིས་ཁོ་རང་ཁ་སྦུག་ཏུ་མནན་ནས་རྒྱབ་ལ་ཞོན་ཏེ། ངའི་རྟ་དེ་གོམ་ལག་བདེ་བར་ལྟོས་དང་ཟེར་ཞོར་ཨེམ་གཏོར་བྱེད་ཀྱིན་འདུག་པས་ར་ལོས་ཨ་དགེ་རྒན་ཟེར་བཞིན་ངུས་ནས་མིག་ཆུ་སྣབས་དང་འདྲེས་ཤིང་། སྣབས་ས་སྟེང་གི་ས་རྡུལ་ཆགས་ཏེ་འཕག་འཚག་ཇི་ལྟར་བྱས་ཀྱང་སློབ་མ་དེ་ཕར་གཡུག་མ་ཐུབ། དེ་ནས་བཟུང་ཚང་མས་ར་ལོ་གཟུགས་ཆེ་བ་མ་གཏོགས་ཤེད་མེད་པ་ཤེས་ཏེ་ཁོ་ལ་སྙོམས་འཇོག་མཁན་ཇེ་མང་དུ་སོང་། ང་ཚོ་ཐེངས་གཉིས་པར་ལོ་རིམ་འཕར་སྐབས་ར་ལོ་ད་དུང་ཀ་མད་སུམ་ཅུ་ཀློག་ཤེས་པ་ཙམ་ལས་འབྲི་མི་ཤེས་པས་ལོ་རིམ་དེ་འཕར་མ་ཐུབ། ཐེངས་གསུམ་པ་དང་བཞི་པའང་དེ་ལྟར་ཡིན། འོན་ཀྱང་དགེ་རྒན་ཚོས་སྐམ་ལུག་རེ་བཤད་སྐབས་ར་ལོ་ནི་མེད་དུ་མི་རུང་བ་ཞིག་ཡིན་པས་ལོ་རིམ་འཕར་མ་ཐུབ་ན་ཡང་སྐྱོན་མེད་པ་འདྲ། ལོ་ལྔ་པར་ང་རང་སློབ་ཆུང་ནས་ཕྱིར་ཐོན་ཏེ་རྫོང་མི་རིགས་སློབ་ཆེན་ནང་དུ་ཞུགས་པ་ཡིན། དགུན་དཀྱིལ་གྱི་ཞོགས་པ་ཞིག་ལ་ནུབ་བྱང་མཐོ་སྒང་ལ་ཅི་འདོད་དུ་ཡོད་པའི་རླུང་དང་ཁ་བས་བར་སྣང་ཁམས་ན་རང་མོས་ཀྱིས་འཁྲབ་སྟོན་བྱེད་ཀྱིན་ཡོད་པས། ངས་གཞུང་ལས་ཁང་གི་ལྕགས་ཐབ་ནང་ལ་མེ་འུར་དུ་བུས་པ་ཡིན། གློ་བུར་དུ་འབྲོག་པ་ཞིག་གིས་སྒོའང་མ་བརྡུངས་པར་ནང་ལ་འཛུལ་ཡོང་སྟེ། འདི་མི་དམངས་ཁྲིམས་ཁང་ཨེ་རེད་ཟེར། རེད། ཁྱོད་ལ་དོན་ཅི་ཡོད། ཨ་ཙི། ཁྱོད་དོན་གྲུབ་མིན་ནམ། ཡིན་ཡ། ཁྱོད་ ངོ་མི་ཤེས་ཁུལ་མ་བྱེད་ཟེར་བཞིན་དུ་ཁོས་རང་འགུལ་གྱིས་རྐུབ་སྟེགས་ཤིག་ལྕགས་ཐབ་གམ་ལ་འཐེན་ནས་དེའི་སྟེང་དུ་བསྡད་མ་ཐག་ལས་བྱེད་པ་བྱས་རྗེས་སློབ་གྲོགས་ཡང་བརྗེད་སོང་ང་ཟེར། ཨོ། དེ་ནི་ལོ་10་ལྷག་སྔོན་གྱི་ངའི་སློབ་གྲོགས་ར་ལོ་མ་ཡིན་ནམ། ཨ་ཙི། ར་ལོ་ངོ་མ་རྒས་འདུག་ཁོའི་ཐོད་པར་གཉེར་མ་བབས་ཤིང་མཆུ་འགྲམ་དུ་རིང་དུ་མི་མཉམ་པའི་ཁ་སྤུ་ཡང་མང་པོ་སྐྱེས་འདུག་འགྱུར་མེད་པ་ནི་སྣབས་རྡོ་གསེར་བཞིན་སྦོམ་པའི་སྣབས་དེ་རེད། ཡང་ངོ་ལོས་ཤིག་ཁྱོད་ལ་དོན་ཅི་ཡོད་དམ། དོན་དག་ལོས་ཡོད། ར་ལོས་སྣབས་སྐུམ་བྱེད་བྱེད་བྱས་ནས་ངའི་ཆུང་མ་གཞན་གྱིས་འཕྲོག་སོང་། མི་དེའི་མིང་ལ་བསོད་ནམས་དར་རྒྱས་ཟེར། ཁོ་རང་ང་ཚོའི་སྡེ་བའི་ནང་གི་མི་ཆེས་ཐ་ཤལ་བ་ཞིག་ཡིན། དེ་མ་རེད་བསམ་ན་ཁྱོད་རང་སོང་ནས་ང་ཚོ་བྲག་དམར་སྡེ་བའི་རྒན་གཞོན་ཀུན་ལ་དྲིས་དང་ཤེས། ཚེ་ཟད་དེས་ན་ནིང་ཨ་ཁུ་རབ་བརྟན་ཚང་གི་རྟ་བརྐུས་མྱོང་། ད་ལོ་ཡང་ཨ་ནེ་མཚོ་སྐྱིད་ཚང་གི་མཛོ་མོ་རྒན་བརྐུས་ནས་ཧོད་ཧོད་ཞིག་ལ་བཙོངས། ཁ་སང་ཡང་ཁོས་ཅི་མི་སྙམ་པར་ང་ལ་རྡུང་རྡེག་བྱས་པ་མ་ཟད་ངའི་ཆུང་མའང་འཕྲོག་སོང་། དེས་ན་ཁྱེད་ཚོ་ཁྲིམས་ཁང་ལ་བསོད་ནམས་དར་རྒྱས་ནོན་པའི་ཁྲིམས་ཤིག་མེད་པ་ཡིན་ནམ། ཡང་ན་ཁྱོད་ཚོ་ཁོ་ལ་སྐྲག་པ་ཡིན། ཁྱོད་ཚོ་མི་དམངས་ཁྲིམས་ཁང་གིས་ང་འབྱོར་མེད་གྲལ་རིམ་ར་ལོ་ལ་རོགས་རམ་བྱས་ན་དེ་རིང་ཡིན་ལ་མ་བྱས་ནའང་དེ་རིང་ཡིན། ར་ལོས་བཤད་ཀྱིན་བཤད་ཀྱིན་སྣབས་ལུད་དེ་མ་ཎིའི་མགོ་ལ་ཐུག་སོང་། ཁྱོད་ལ་རོགས་ལོས་བྱེད། ཡིན་ནའང་ང་ཚོའི་གཞུང་ལས་ཁང་དེ་ཉེས་དོན་ཁང་ཡིན་ལ་ཁྱོད་ཀྱི་གྱོད་གཞི་དེ་དམངས་དོན་ཁང་ལ་བཤད་དགོས། ངས་དམངས་དོན་མ་དོན་མི་ཤེས། ར་ལོ་ཁོང་ཁྲོ་ལངས་བྱུང་བ་འདྲ། ཁྱོད་ཚོ་བསོད་ནམས་དར་རྒྱས་ལ་སྐྲག་པ་མིན་ན་ཁོ་རང་བཙོན་ལ་བཅུག་སྟེ་ངའི་ཆུང་མ་ཕྱིར་སྤྲོད་དགོས། ཁོ་མོ་ཡང་བཙོན་ལ་བཅུག་རན་འདུག་བྲེལ་བ་མ་ལངས། ངས་ར་ལོ་དུ་བ་རྐང་གཅིག་བྱིན་ནས་སློབ་གྲོགས་ར་ལོ། འུ་གཉིས་ལོ་མང་པོ་ངོ་མ་ཐུག་པར་ཐོག་མར་ཁ་བརྡ་ཞིག་བྱོས་དང་། ཁྱོད་རང་ལོ་མང་པོ་རིག་རྒྱུ་མེད་པར་གང་ལ་སོང་བ་ཡིན། དེ་རེད། དེ་ཆོག་གི། ར་ལོའི་གཤིས་ཀ་ཇེ་འཇམ་དུ་སོང་ནས་ང་ལ་ཁ་བརྡ་བྱས་བྱུང་། གཤམ་ནི་ར་ལོ་ངེད་གཉིས་ཁ་བྲལ་རྗེས་ཀྱི་དོན་དག་འགའ་ཡིན་ལ། ངས་སྒྲུང་རྩོམ་གྱི་ཁྱད་ཆོས་ཡོང་ཆེད་འབྲི་སྣོན་ཅུང་ཙམ་བྱས་པ་མ་གཏོགས་ཕལ་ཆེར་དངོས་དོན་ཡིན་པས་སྙིང་ཉེ་བའི་ཀློག་མཁན་རྣམ་པས་ཡིད་ཆེས་བྱས་ཆོག་ར་ལོས་ཀ་མད་30་འབྲི་མི་ཤེས་ནའང་། སློབ་ཆུང་དེའི་ནང་གི་དགེ་རྒན་ཕལ་ཆེར་ལས་ཀྱང་ལོ་ཆེ་བས་ཁོ་རང་ངོ་མ་སློབ་གྲྭའི་ནང་ན་འཇོག་ཐབས་མེད་པས་ཕྱིར་མི་གཏོང་ཀ་མེད་བྱུང་། ཁ་གཡོག་ས་ནི་ར་ལོས་བུད་མེད་དགེ་རྒན་ཞིག་གི་མགོ་བརྡུངས་པ་རེད་ཟེར། དེས་ན་ར་ལོ་ལ་ཁྱིམ་དང་གཉེན་ཉེ་མེད་པས་ཁོ་རང་གང་འདོད་དུ་འཁྱམས་པ་ལས་ཐབས་ཅི་ཡོད། ར་ལོ་དང་ཐོག་སུ་ཚང་ལ་སླེབས་ནའང་རང་འགུལ་གྱིས་དེ་ཚང་གི་ལས་ཀ་ལས་པ་དང་ཟོག་འཚོར་འགྲོ་བ་སོགས་ཁོའི་ལྟོ་བར་འདང་རྒྱག་མེད་པར་གྱུར། སྐབས་ཤིག་ལ་ཁྱིམ་ཚང་ཞིག་གིས་ཨེ་བུ་མོར་གང་ལྟར་མག་པ་ཞིག་དགོས་འདུག་མི་རྐྱང་ར་ལོ་དེ་ཡ་གའི་རྣམ་ཉར་མི་ཐུབ་ནའང་གཟུགས་གཞི་བཟང་པོ་ཞིག་ཡིན་པ་མ་ཟད། གོ་ཚད་ལ་ཁོའི་ལག་པ་གཙང་མ་རེད་ཟེར། དེས་ན་ཁོ་རང་མག་པར་བཞག་ན་གཉེན་རྟགས་ཀྱང་བསྟན་མི་དགོས་པས་མི་བཟང་ངམ་ཟེར། དེ་ནི་ར་ལོའི་འདོད་ཐོག་ཏུ་རྟ་རྒྱུག་པ་རེད། ཡ་མཚན་ཞིག་ལ་ར་ལོ་རིམ་བཞིན་མདུན་གྱི་ལུས་པ་ལྟར། ང་རང་ཁྱོད་ཚང་གི་མག་པ་ཡིན་པ་ལས་གཡོག་པོ་མིན་ཟེར་ནས་ལས་ཀ་ཅི་ཡང་མི་ལས་ཤིང་། ཟོག་རྫི་ལའང་མི་འགྲོ། དེ་ལྟར་ཨ་ཞང་ཚང་ལྷག་པར་ཁྲོས་ཏེ། ཨ་ཨ། དྲིན་ཆེན་ལ་དྲིན་ལོག་ཟེར་བ་འདི་མིན་ནམ་ཅི་ཡིན། མི་རྐྱང་སྣབས་ལུད་དེ་ལ་ཞེ་ན་མ་ཕོད་པའི་བརྙས་བཅོས་ཤིག་མ་བྱས་ན་བུ་མིན་ཟེར། ཡིན་ནའང་ར་ལོས་ཐོས་ས་ནས་ཚིག་ཟུར་ཙམ་ཡང་མ་གླེང་བར་ཁོ་རང་ཅི་འདོད་བཞིན་སྡོད་དུ་བཅུག་ར་ལོའི་ཡ་གའི་སྣབས་ལ་བདག་ཐབས་མེད་ནའང་། ཁ་ཤའི་སེར་ཁ་རྣམས་གསོས་ཤིང་གདོང་ལ་དམར་མདངས་རྒྱས་པ་མ་ཟད། ཉིན་ལྟར་ཕྲ་ཞིང་ཐུང་བའི་རལ་བ་བྱི་བའི་རྔ་མ་འདྲ་བ་ཞིག་བཞག་ཡོད་པ་དེ་ཡང་ཡང་ནས་ཡང་དུ་བཤད་འདུག་ལ། སྐད་ཆ་བཤད་སྐབས་ཀྱང་། ཨ། དེ་འདྲ་ཡིན་ན་ཡ་མཚན། གོ་མ་མྱོང་ཡ། གནའ་མིའི་གཏམ་དཔེ་ལ་ཟེར་ནས་ཚིག་གི་བར་ཐག་ཀྱང་ལྡབ་འགྱུར་གྱིས་ཇེ་རིང་ནས་སོང་བས། ཉིན་འགའི་སྔོན་གྱི་མི་རྐྱང་སྣབས་ལུད་རེད་ཟེར་ན་སུས་ཀྱང་སྣང་བ་མི་འགྲོ་བའི་ཚད་ལ་སླེབས་ཡོད། འོན་ཀྱང་ཞེ་ན་མ་ཕོད་པའི་བརྙས་བཅོས་ཤིག་གིས་ཁོ་ལ་སྒུག་ཡོད་པ་ར་ལོས་གང་ནས་ཤེས། ཉེ་སྔོན་ཁྱིམ་ཚང་དེའི་ཆང་དང་དུ་བ་ཀ་ར་ཉོས་ཤིང་གོ་རེ་ལས་པ་དང་། སྐམ་ལུག་བཤས་ནས་སྟོན་ཆེན་ཞིག་ལ་གྲ་སྒྲིག་བྱེད་ཀྱིན་ཡོད་པ་འདྲ། ར་ལོས་འདི་ཅི་ཡིན་དྲིས་ཚེ་འུ་ཚང་ལ་བླ་ཆེན་ཞིག་སླེབས་རྒྱུ་རེད་ཟེར། ཨོ། དེ་ངོ་མ་འུ་ཚང་གི་བསོད་ནམས་རེད་ཡ། ར་ལོས་རེ་བ་བཤད་བཞིན་དུ་དེ་སྐད་སྨྲས། ར་ལོ་གོམས་གཤིས་ཤིག་ཡོད་པ་ནི་ཞོགས་པ་མལ་ལས་ལངས་པ་ཤིན་ཏུ་འཕྱི། དེ་རིང་ཡང་ཁོ་རང་གོམས་སྲོལ་ལྟར་ཕལ་ཆེར་ཉིན་གུང་ལ་ཉེ་དུས་ཡར་ལངས་ཏེ་སློག་པ་གཡང་ཤམ་བྱས་ནས་རས་གུར་གྱི་སྒོ་བུད་དུས། སྦྲ་སྒོ་ན་རྟ་མང་པོ་བཏགས་ཡོད་པ་དང་ཁྱིམ་ན་གླུ་ལེན་གར་རྩེད་བྱེད་ཀྱིན་འདུག་པས་ར་ལོའི་སེམས་ལ་བླ་ཆེན་ཕེབས་བྱུང་བསམ་སྟེ་མྱུར་དུ་སྐ་རགས་བཅིངས་ནས་ཕར་སོང་བ་ན་ཚང་མས་ངོ་ཚ་བའི་མིག་གིས་ཁོ་ལ་ལྟ་དུས། ར་ལོ་ཧ་ལས་ཏེ་ཡར་ལྟ་མར་ལྟ་བྱས་དུས་རང་གི་གཅུང་མོ་དེ་ཕོ་གསར་གཞན་ཞིག་དང་མཉམ་དུ་རྒྱན་གོས་ཕུན་སུམ་ཚོགས་པ་སྤྲས་ཏེ་དྲན་ནས་དཔུང་པ་མཉམ་གཤིབ་བྱས་ཏེ་ཙོག་པུར་བསྡད་འདུག་པ་མཐོང་བས། ར་ལོ་དེ་བས་ཀྱང་ཧ་ལས་ནས་འདི་ཅི་ཡིན་ཞེས་རིག་རིག་བྱེད་བཞིན་དྲིས། ཆུང་མའི་མིང་བོས་ངེད་ཚང་ལ་མག་པ་བཞག་པ་མིན་ནམ་ཟེར། འུ་ཚང་གིས་སུ་ལ་མག་པ་བཞག་པ་རེད། ཨ་ཅེ་ལ་མ་གཏོགས་ང་ལ་མག་པ་འཇོག་སྲིད་དམ་ཟེར་བས་ཚང་མས་ཧབ་ཆ་བརྒྱབ། ཨ་ཅེས་མག་པ་གཉིས་བཞག་ན་ཆོག་གམ། ཅི་ཟེར། མག་པ་གཉིས་ག་ནས་ཡོད། ང་ཁོ། ཧ་ཧ། མི་རྐྱང་སྣབས་ལུད་དེ་ཆང་མ་བཏུང་བར་བཟི་འདུག་ཁྱོད་རང་ངེད་ཚང་གི་ཟོག་རྫི་ཡིན་པ་ལས་མག་པ་ག་ནས་ཡིན། དཔེ་མི་སྲིད་དེ་འདྲའི་བརྙས་བཅོས་ཤིག་བྱེད་སྲོལ་ག་ནས་ཡོད། ང་དེ་རིང་འདི་ནས་ཕྱི་མ་ཐུབ་ན་བུ་མིན། ར་ལོའི་ཁུ་ཚུར་འཕྱར་ནས་རྒྱུག་པ་ན་མི་རྣམས་ཀྱིས་ར་ལོ་འཛིན་ཅི་ཐུབ་བྱས། དེ་ཡང་ཁྱི་ངན་བཀག་ན་མི་ཁོག་མི་ངན་བཟུང་ན་མི་ཐུབ་ཟེར་བའི་དཔེ་ལྟར། ར་ལོ་སྔར་ལས་ཇེ་བཙན་དུ་སོང་སྟེ། ཧ་ཧ། ང་ར་ལོ་ཚང་གི་ཕ་རྒྱལ་བོའི་འཁྲུངས་རབས་དང་མ་རྒྱལ་མོའི་སྐྱེས་རབས་ཁྱོད་ཚོས་གོ་ཨེ་མྱོང་། ངས་དེ་རིང་སྡེ་བ་འདི་ཁྲག་དཀྲུག་དཀྲུག་ཞིག་མ་བྱས་ན་ང་མི་རྐྱང་ར་ལོ་ཟེར་བའི་མིང་ཙམ་ཡིན། ང་ར་ལོ་ཁྱོད་ཚོ་ཞེས་ངར་ངར་གྱིས་བཤད་པས། ར་ལོའི་སྣབས་ཁ་ནང་དུ་བཞུར་ནས་མུ་མཐུད་དུ་བཤད་མ་ཐུབ། མི་རྣམས་ར་ལོའི་འཚུབ་ཀར་དགོད་རྒྱུ་གཏིང་ནས་སྐྱེས་ཏེ་ཁོ་རང་གློད་ནའང་ར་ལོས་སྐུད་པོར་ཁུ་ཚུར་གཞུ་མ་ཕོད་པར་དཔུང་སྡུག་བརྒྱབ། སྐུད་པོར། ང་དེ་རིང་ཨ་ཅེའི་གཉེན་སྟོན་རྟེན་འབྲེལ་ལ་བསམ་ནས་མི་རྐྱང་སྣབས་ལུད་ཁྱོད་ལ་རྡུང་འདོད་མི་འདུག་ཁྱོད་ཀྱིས་རང་ཚོད་བཟུང་ནས་གང་ནས་ཡོང་ན་དེར་ཕྱིར་སོང་ཟེར། འོན་ཀྱང་ར་ལོས་དེ་ལ་དཔུང་སྡུག་ཡང་ཡང་བརྒྱབ་ནས་འགྲོ་ན་འགྲོ་རུ་མ་བཅུག་འདུག་ན་འདུག་ཏུ་མ་བཅུག་པ་དེ་ཡང་ཐབས་ཟད་དེ་ར་ལོའི་རལ་བ་ནས་བཟུང་སྟེ། གཡུ་སྐོར་ཞིག་བྱས་པ་ན་ར་ལོ་གན་རྐྱལ་དུ་འགྱེལ་བ་དང་རལ་པ་རྩ་བ་ནས་བུད། ཨ་ཧོ། ངའི་རལ་པ་གཡག་རིང་དེ་ཨང་། ར་ལོས་ས་ནས་འཕག་འཚག་རྒྱག་བཞིན་དུ། ཁྱོད་ཀྱིས་ངའི་རལ་པ་མི་བཅད་ན་ང་དེ་རིང་འདི་ནས་མི་འགྲོ་ཁོ་ཐག་ཡིན་ཟེར། ཁྱོད་མི་འགྲོ་ན་ངས་ཁྱོད་ཀྱི་རྣ་བ་གཅོད་རྒྱུ། སྐུད་པོས་གྲི་བཏོན་ནས་ཚུར་ཡོང་བ་ན་ར་ལོ་མྱུར་དུ་ཡར་ལངས་ནས་བྲོས་སོང་། ར་ལོས་ཁོ་རང་མ་བཏང་བའི་གོང་ལ་ཆུང་མར་མག་པ་བཞག་པ་དེ་སེམས་ཁྲལ་བྱེད་ཡིན་མེད་ལ། སེམས་ཁྲལ་བྱེད་ས་གཙོ་བོ་ནི་རང་གི་ཡིད་དུ་འོང་བའི་རལ་བ་དེ་མེད་པས་མི་གྲལ་ལ་ཇི་ལྟར་འགྲོ་བསམ་གྱིན་ཡོད་པ་དེ་རེད། ཡིན་ནའང་ཅུང་མ་འགོར་བར་ར་ལོའི་ཕོ་བ་ལྟོགས་པས་ཁོ་རང་མི་གྲལ་དུ་མི་འགྲོ་ཀ་མེད་བྱུང་། ར་ལོས་སྡེ་པ་མང་པོ་ཞིག་བརྒྱུད་པ་དང་ཁྱིམ་ཚང་མང་པོ་ཞིག་ནས་མི་རྐྱང་དུ་བསྡད། དང་ཐོག་ཁོ་རང་སུ་ཚང་དུ་སླེབས་ནའང་རང་འགུལ་གྱིས་ལས་ཀ་ལས་པ་དང་ཟོག་འཚོ་རུ་འགྲོ། འོན་ཀྱང་ཕོ་བ་འགྲངས་རྗེས་རིམ་བཞིན་ཨ་ཨོ་གནའ་མིའི་གཏམ་དཔེ་ལ་སོགས་ཚིག་གི་བར་ཐག་ཤིན་ཏུ་རིང་བའི་སྐད་ཆ་དེ་རྣམས་བཤད་ཀྱིན་འདུག་པ་ལས། ཟོག་རྫི་ལ་མི་འགྲོ་བས་ཁྱིམ་ཚང་ལ་ལས་ཁོ་ལ་སོང་ཟེར། དེད་པ་དང་ལ་ལས་ཁྱིམ་ནས་ཁོ་རང་རང་འགུལ་གྱིས་བུད་འགྲོ། ཉིན་ཞིག་ར་ལོ་དགོན་པ་ཞིག་གི་ནང་དུ་སླེབས་ཤིང་དགོན་པ་དེ་སླར་གསོ་བྱེད་ཀྱིན་ཡོད་པའི་སྒང་ཡིན་ལ་གྲྭ་པ་མང་པོ་ཞིག་ཀྱང་བསྡུ་ལེན་བྱེད་ཀྱི་ཡོད་པས། སྤྱིར་ན་འཇིག་རྟེན་འཁོར་བར་སྙིང་པོ་མེད། ལྷག་པར་དུ་གསོན་སྙིང་ལེན་རྒྱུ་དེ། ཁོ་བོས་རང་གི་རལ་བ་གཡག་རིང་མེད་པ་དེ་ཆད་སོང་། བར་རང་ཉིད་ཀྱི་མི་གྲལ་དུ་འགྲོ་སྲོལ་མེད། ད་ལྟ་གྲྭ་པ་ཞིག་བྱས་ནས་ཨ་མའི་རྗེས་སུ་ཆོས་རེ་འདོན། མི་བསམ་པ། སྤྱིར་ན་འཇིག་རྟེན་འཁོར་བར་སྙིང་པོ་མེད། ལྷག་པར་དུ་གསོན་སྙིང་ལེན་རྒྱུ་དེའི་རྒྱུ་བོ་དེ་རང་གི་རལ་པ་གཡག་རིང་ལྡན་པ་དེ་ཆད་སོང་། བར་རང་ཉིད་མི་གྲལ་དུ་འགྲོ་སྲོལ་མེད། ད་ལྟ་གྲྭ་པ་ཞིག་བྱས་ནས་ཨ་མའི་རྗེས་སུ་ཆོས་རེ་འདོན་ནའང་མི་བཟང་རྒྱུ་མེད་སྙམ་ནས་ར་ལོ་སྐྱ་ལུས་ཕུད་ནས་གྲྭ་ལྭ་གྱོན། ཆོས་མིང་ལ་ཆོས་དབྱིངས་གྲགས་པ་ཞེས་བཏགས། ཆོས་དབྱིངས་གྲགས་པ་ཚོགས་ལ་ཐེངས་གཅིག་ཀྱང་ཆད་མ་མྱོང་བ་དང་སྐྱབས་འགྲོ་སོགས་ཐོག་མར་འདོན་པ་རྣམས་ཀྱང་ཚང་མར་སྔོན་རེ་བློར་ཟིན། ཁོའི་སེམས་ནའང་ཆོས་ཀྱི་འདོན་པ་དེ་སློབ་མའི་སློབ་སྦྱོང་ལས་སླ་བ་དངོས་གནས་སློབ་འདོད་པ་ཞིག་རེད་བསམ་སྟེ་མུ་མཐུད་སློབ་སྦྱོང་བྱས་པའི་ཐད་དགེ་བསྐོས་ཀྱིས་ཁོ་ལ་བསྟོད་བསྔགས་ཡང་ཡང་བྱས་ཏེ་ཕལ་ཆེར་ཆུང་དུས་ཀྱི་ཚང་མས་ར་ལོར་སློབ་སྦྱོང་བྱོས་ཟེར་བའི་ཚད་ལ་སླེབས་བྱུང་། འོན་ཀྱང་ཆོས་དབྱིངས་གྲགས་པས་རིམ་བཞིན་བླ་མ་ཁ་ཤས་དང་གྲྭ་པ་རེ་གཉིས་ཀྱི་གསང་བའི་མཛད་པ་རེ་དང་། སྔོན་གྱི་སྤྱོད་པ་རེ་མཐོང་ཐོས་སུ་གྱུར་པས། དེ་འདྲ་ཡིན་ན་དེ་འདྲའི་སྙིང་པོ་མི་འདུག་བསམ་སྟེ་དགོན་པའི་ནང་ན་མཐོང་རྒྱུ་ཡོད་དུས་དང་། འདས་པོའི་ཁྱིམ་མི་ཚོས་གྲྭ་པ་རྣམས་ལ་སྒོར་མོ་འགྱེད་རྒྱག་དུས་མ་གཏོགས་དགོན་པའི་ཉེ་འགྲམ་ནས་རྫོང་མཁར་ཡོད་པ་དེར་སོང་ནས་གློག་བརྙན་ལ་ལྟ་བ་དང་། དུ་བ་འཐེན་པ། ཐ་ན་སེ་གོ་ཡིན་ཟེར་ནས། ཝུ་ཆང་ཡང་འཐུང་གིན་ཡོད་པས་སླར་ཡང་ཆུང་དུས་ཀྱི་ཚང་མས་ར་ལོར་སློབ་སྦྱོང་བྱེད་མི་རུང་ཟེར་བའི་ཚད་ལ་སླེབས། དེ་བས་ཀྱང་ཚབས་ཆེ་བ་ཞིག་ནི། ཕྱི་དྲོ་ཞིག་ལ་ཆོས་དབྱིངས་གྲགས་པར་ཕ་གིའི་སྡེ་པ་དེའི་ནང་གི་བུ་མོ་ཞིག་གི་རྗེས་སྙེགས་སོང་། ཟེར་བའི་བཤད་སྲོལ་བྱུང་བ་རླུང་ལྟར་དགོན་པའི་ནང་ལ་གྲགས་ཤིང་། དེ་རིམ་བཞིན་དགེ་བསྐོས་དང་གྲྭ་རྒན་རྣམས་ཀྱིས་ཀྱང་ཐོས་བྱུང་། དགེ་བསྐོས་ཀྱིས་ཆོས་དབྱིངས་གྲགས་པ་ལེ་ལོ་སྒྱིད་ལུག་ཅན་ཞིག་ཡིན་ནའང་། འཇིག་རྟེན་འཁོར་བར་ཞེན་པ་ལོག་ནས་དམ་པའི་ཆོས་ལ་བློ་རྩེ་གཅིག་སེམས་ཡིན་པས་དེ་འདྲའི་ངོ་ཚ་བྲལ་བའི་དོན་དག་འགྲུབ་མི་སྲིད། རྫུན་དང་ཕྲ་མ་ཡིན་ནའང་སྲིད། དེ་བས་མིག་གིས་དངོས་སུ་མ་མཐོང་ན་ད་དུང་བདར་ཤ་མི་ཆོད་བསམ་ནས་བསྡད། འོན་ཀྱང་དོན་དེ་གྲྭ་པ་གཉིས་ཀྱིས་དངོས་སུ་མིག་གིས་མཐོང་བ་བྱུང་སྟེ། ཆོས་དབྱིངས་གྲགས་པར་ལས་རྒྱུ་མེད་པས་རྩི་ཆུའི་འགྲམ་ན་སེ་གོ་ཞིག་འཐུང་ནས་འཐུང་བར་སོང་། དེ་ནི་དབྱར་དུས་ཀྱི་ཉིན་གུང་ཞིག་ཡིན་ལ། དགུན་ཉི་མ་འོད་ཟེར་རྩི་གཞུང་གིས་ཡོངས་སུ་འཕྲོས་ཤིང་། འཇམ་མཉེན་གྱི་རྩྭ་ལྗང་ཁྲོད་དུ་མེ་ཏོག་སེར་ཆེན་ཆུན་པོ་ཆུན་པོར་སྐྱེས་བཅུག་པས། རྒྱང་གིས་བལྟས་ན་ས་གདན་ལྗང་གུ། རི་བོ་སེར་པོ་ལྡན་བཞིན་ལྡིང་། འཇམ་མཉེན་གྱི་རྩྭ་ལྗང་ཁྲོད་དུ་མེ་ཏོག་སེར་ཆེན་ཆུན་པོ་ཆུན་པོར་སྐྱེས་འདུག་པ་ནི་རྒྱང་ནས་བལྟས་ན་ས་གདན་ལྗང་གུ་རི་མོ་གསལ་བ་ཅན་ཞིག་བཏིངས་པ་དང་འདྲ། རྩི་ཆུ་སྔོན་མོ་ལྷོད་ཆགས་བབས་བརྟན་གྱི་ངང་བཞུར་གྱིན་འདུག་ལ། གལ་ཏེ་སྒྱུ་རྩལ་གྱི་ཕྲ་ཕུང་ཅི་ཙམ་ལྡན་པའི་མི་ཞིག་གི་འགྲམ་སླེབས་ཚེ། མཐོན་མཐིང་གི་སྟོད་ན་གཙང་པོ་རང་ཤུགས་ཀྱིས་སེམས་ལ་དྲན་ཞིང་། རྣ་བར་གྲགས་པའི་སྣང་ཞིག་སྟེར་སྲིད། རྒྱུ་མཚན་ནི་མཚམས་དེར་རྩི་ཆུ་དེའི་ཕྱོགས་གང་ནས་བལྟས་ཀྱང་དངོས་གནས་མཛེས་ཤིང་ལྟ་ན་སྡུག་པའི་སྟོད་ན་གཙང་པོ་དང་གཉིས་སུ་མེད་པ་རེད། མཚམས་ཤིག་ལ་ཕ་གིའི་སྡེ་བ་དེའི་ནང་གི་བུ་མོ་ཞིག་ཆུ་ལེན་པར་ཡོང་། བུ་མོ་དེ་ནི་དངོས་གནས་ཡིད་དུ་འོང་བ་ཞིག་ཡིན་ལ། ཁོ་མོས་ཆུ་ལེན་ཞོར་དུ་ཕ་གིའི་ཆོས་དབྱིངས་གྲགས་པར་ཟུར་མིག་ཞིག་བལྟས་ཙམ་ན། དེའི་ཆོས་དབྱིངས་གྲགས་པ་རི་དྭགས་གཉིད་ལ་ཐེབས་པ་ལྟར་གྱུར་ཅིང་། ཁོའི་སེམས་ལ་མ་གཞི་འཇིག་རྟེན་སྟེང་གི་ཆེས་ཡིད་དུ་འོང་བའི་བུད་མེད་རེད་སྙམ་སྟེ་རང་དབང་མེད་པར་ལེགས་བཤད་ཞིག་ངག་ནས་ཤོར་སོང་། རྫ་ཆུང་ཆུང་སྨུག་པོ་ཆེན་པོ། འབྲོང་རུ་སྨན་འཁོར་གྱིས་ཨེ་ཆོག་མཚོ་ཆུང་ཆུང་བྱང་ཤ་ཆེན་པོ། ཉ་གསེར་མིག་འཁོར་ས་ཨེ་ཆོག་མ་ཆུང་ཆུང་མོར་མགོ་ཆེན་པོ། ཕོ་ང་རང་འགྲོགས་ན་ཨེ་ཆོག་ཅེས་རྨ་ལྷོའི་གཞས་དབྱངས་ཀྱིས་བླངས་པ་ན། ཆུ་ལེན་བུ་མོས་དེ་ལས་ཀྱང་བསམ་སྟེ་དེ་ལན་སློག་མགྲིན་པ་ཁ་ཟས་སྟེང་ན་སད་དང་སེར་བའི་གཞི་མ། ཕན་བདེ་སྐྱབས་མིན་སེམས་མིན་སངས་རྒྱས་བསྟན་པའི་དགྲ་བོ་ཞེས། ཀན་ལྷོའི་གཞས་དབྱངས་ཀྱིས་ཤིན་ཏུ་མྱུར་བར་བླངས་པས་ཆོས་དབྱིངས་གྲགས་པས་དེའི་ཚིག་འབྲུ་མ་གོ་ལ་བསམ་བློ་ཡང་མ་བཏང་བར་སེམས་སུ། སྤྱིར་ན་བུ་མོ་ཚོས་སྐྱེས་པ་ཚོ་ལ་ལ་གཞས་ལ་ལན་སྟེར་བ་ཧ་ཅང་དཀོན་ཡང་། བུ་མོ་དེས་དེ་མ་ཐག་ལན་བྱིན་པ་ནི་ང་རང་བློ་ལ་བབས་པ་མིན་ནམ་ཅི་ཡིན་སྙམ་སྟེ། དགའ་ཐག་ཆོད་ནས་དགེ་བསྐོས་དང་སྡོམ་པ་རྩ་བ་ནས་བརྗེད་དེ། ལྷམ་ཡང་མ་ཕུད་པར་རྩི་ཆུ་ནས་བརྒལ་ནས་སོང་། དང་ཐོག་བུ་མོ་དེའི་སེམས་ལ་བཙུན་པ་དེས་ཁོ་རང་ལ་ཀུ་རེ་རྩེ་བཞིན་ཡོད་པས་ཁོ་མོས་ཀྱང་ཁོ་ལ་ཀུ་རེ་ཞིག་རྩེ་དགོས་སྙམ་ནས་དེ་ལྟར་བླངས་པ་ཡིན་མོད། ཆོས་དབྱིངས་གྲགས་པས་ལྷམ་ཡང་མ་ཕུད་པར། མནའ་མ་ལས་སྒོ་ལ་ལུང་ནས་ཚུར་མགྱོགས་ཡོང་བའི་ཚུལ་དེ་མཐོང་མ་ཐག་ཁོ་མོའི་སེམས་ལ་འདི་གྲྭ་པ་སྨྱོན་པ་ཞིག་རེད་སྙམ་སྟེ་སྐྲག་ཐག་ཆོད་ནས་ཆུ་མཚོའང་བསྐྱུར་ནས་བྲོས་སོང་། གྲྭ་པ་གཞན་གཉིས་ཀྱིས་རྩི་ཆུའི་འགྲམ་དུ་དཔེ་ཆ་ལྟ་བཞིན་པའི་སྐབས་སུ། གོང་གསལ་གྱི་དགོད་བྲོ་བའི་ཚུལ་རྣམས་མཐོང་བས་རང་དབང་མེད་པར་གད་མོ་ཤོར་བས་ད་གཟོད་ཆོས་དབྱིངས་གྲགས་པ་གཉིད་ལས་སད་པ་ལྟར་ཆུ་དཀྱིལ་ནས་ཡུན་རིང་ལུས། ཆོས་དབྱིངས་གྲགས་པར་ལས་རྒྱུ་མེད་པའི་དངོས་གནས་ཤིན་ཏུ་ལྕི་བའི་ཁུར་པོ་ཞིག་གིས་མནན་པ་དང་འདྲ། ཁོ་རང་ཞོགས་པར་མལ་ལས་ལངས་པ་འཕྱི་བས་དགོང་མོ་གཉིད་ཀྱང་མི་ཁུག་ཆུ་ལེན་བུ་མོ་དེའི་ཡིད་འོང་བཞིན་རས་དང་མིག་གི་ཟུར་མདངས། ཁོའི་སེམས་ལ་རོགས་ཟླ་རེད་སྙམ་སྟེ་ཁོའི་མིག་ལམ་ནས་ཡལ་རྒྱུ་མེད། ཁོས་དབུགས་རིང་ཞིག་འཐེན་བཞིན་གྲྭ་ཤག་ལས་ཕྱིར་ཐོན། ཟོར་བའི་དབྱིབས་ཅན་གྱི་ཟླ་བ་ཞིག་ལྷོ་ནུབ་མཚམས་ཀྱི་མཁའ་དབྱིངས་ན་ཁ་བ་ཁེངས་པའི་རྒན་པོ་ཞིག་དང་འདྲ་བར་འདུག་རྩི་ཆུའི་ཕ་རོལ་གྱི་སྡེ་པ་དེ་ནས་ཁྱི་སྐད་ཅིག་གྲགས་པ་དང་ཆོས་དབྱིངས་གྲགས་པས་དེའི་ཕྱོགས་སུ་བལྟས་པ་ན་ཁྱིམ་ཚང་རེ་རེ་གསལ་བོར་མཐོང་ཐུབ་པ་དང་། ཁྱིམ་ཚང་གཅིག་གི་ད་དུང་མེ་འབར་ཡོད་པས་དེ་བས་ཀྱང་གསལ་བོར་མཐོང་ཐུབ། ཆོས་དབྱིངས་གྲགས་པའི་མིག་ལམ་དུ་ཆུ་ལེན་བུ་མོ་དེའི་ངོ་གདོང་གློག་བརྙན་བཞིན་དུ་ཡིད་ཀྱི་ཡོལ་རས་ངོས་སུ་གསལ་ལེར་ཤར་བས། ཁོ་རང་ཕྱིར་ཁྱིམ་ལ་འཛུལ་ཏེ་གྲྭ་ལྭ་ཕུད་ནས་སྔར་གྱི་སློག་པ་རྙིང་པ་དེ་གྱོན། དགོན་པ་ནས་ཆུ་བོའི་ཕ་རོལ་གྱི་སྡེ་པ་དེའི་བར་ལ་སྤྱི་ལེ་2་ལྷག་ལས་མེད་པས་ཆོས་དབྱིངས་གྲགས་པ་སྐད་ཅིག་ཙམ་ལ་རི་འདབས་སུ་སླེབས། ཁོས་སྒྲོན་མེའི་འོད་གསལ་བའི་ཁྱིམ་ཚང་དེའི་ཕྱོགས་སུ་གཟས་ཏེ་སོང་སྟེ་རྐང་འཇབ་ལག་འཇབ་ཀྱིས་སྦྲའི་སྒོའི་བར་ནས་ནང་ལ་ཅིག་ལྟ་དུས། ཁྱིམ་ནང་མི་གཅིག་མ་གཏོགས་མེད་ལ། དེའང་བུད་མེད་ཅིག་ཡིན་ནའང་ཕངས་པ་ཞིག་ལ་ཆུ་ལེན་བུ་མོ་དེ་མ་རེད། ཁོ་མོ་ཐབ་རྡོ་ན་ཙོག་པུར་འདུག་ཅིང་མགོ་སྐྱོར་ནས་འདུག་ཚུལ་ལ་གཞིགས་ན་སྡུག་བསྔལ་གྱི་རྒྱ་རུ་ཚུད་ཡོད་པ་རྟོགས་ཐུབ། ཆོས་དབྱིངས་གྲགས་པས་ཆུ་ལེན་དེ་རྩ་བ་ནས་བརྗེད་དེ་རང་དབང་མེད་པར་ཁྱིམ་ལ་འཛུལ་བ་ན། བུད་མེད་དེ་དང་ཐོག་སྐྲག་སྟེ་ཁ་ནས་ཨ་མ་ཞེས་ཤོར་བཞིན་ཡར་ལངས་ལ། ཡུད་ཙམ་ནས་སེམས་ལྷོད་ལ་བབས་ཏེ་ཁྱོད་སུ་ཡིན་ཟེར། ང་རང་ལམ་རོགས་ཤིག་ཡིན། ཆོས་དབྱིངས་གྲགས་པས་འཛུམ་དམུལ་དམུལ་གྱི་ངང་ནས་བཤད། གནས་ཚང་ཞིག་གཡར་ན་ཆོག་གམ་ཟེར། བུད་མེད་དེས་ཆོས་དབྱིངས་གྲགས་པར་ཞིབ་ཏུ་བལྟས་པ་ན། དེ་ནི་གཟུགས་རིང་ཞིང་ཤ་སྐམ་ལ་སྨིན་མ་སྟུག་ཅིང་ངོ་མདངས་སྔོ་ཤས་ཆེ་བ་ཞིག་རེད། ཨ་ཙི། དེ་ལོས་ཆོག་ཁོ་མོ་ཡར་ལངས་ནས་འཛུམ་དང་བཅས་ཆོས་དབྱིངས་གྲགས་པར་ཇ་དཀར་ཡོལ་གང་བླུགས་ཏེ་གདན་ཐོག་ཏུ་སྡོད་དང་ཟེར། ཆོས་དབྱིངས་གྲགས་པ་གདན་ཐོག་ཏུ་བསྡད་ནས་ཐོག་མར་ཡ་ལྟ་མ་ལྟ་ཞིག་བྱས་པ་དང་། རིམ་བཞིན་བུད་མེད་དེའི་གདོང་ལ་བལྟས་པ་ན། ཁོ་མོ་ཕལ་ཆེར་ལོ་30་ལྷག་ལ་སླེབས་ཡོད་ཅིང་། མཁུར་ཚོས་དམར་ནག་ཡིན་ཞིང་། སྣའི་གཟེངས་མཐོ་བ་དང་ལུས་ཤ་རྒྱས་ཤིང་བྲང་འབུར་མདུན་དུ་ཐོན་འདུག་པས་ཆོས་དབྱིངས་གྲགས་པའི་ཆགས་པའི་སྤུ་ལོ་ཡོངས་སུ་གཡོས་ཤིང་། ངོ་གདོང་དམར་པོར་གྱུར་ཞིང་ཁྱོད་གཅིག་པུ་ཡིན་ནམ་ཟེར། ཨང་། ཁོ་མོས་དབུགས་རིང་ཞིག་འཐེན་ཞིང་། དེ་མ་གཏོགས་ གདོང་ལ་སྡུག་ཉམས་ཤིག་ཤར་ཏེ། སྐྱེས་པ་ཁྲེལ་མེད་ཅིག་ཡོད་ཀྱང་སྔ་ནས་ང་རང་བསྐྱུར་ཏེ་རབ་བྱུང་བསྒྲུབས་སོང་ཟེར། ཨ། དེ་ངོ་མ་ཁྲེལ་མེད་ཅིག་རེད། རབ་བྱུང་བ་ཕལ་ཆེར་དེ་འདྲའི་ཁྲེལ་མེད་ཡིན། ང་རང་རབ་བྱུང་བ་ལ་ཧ་ཅང་མི་དགའ། རེད་ཡ། འཇིག་རྟེན་ན་རབ་བྱུང་བ་རྣམས་ལས་ཀྱང་ཟ་འདོད་ཆེ་ཞིང་ལས་ཀར་མི་འདོད་པ་ཞིག་གང་ན་ཡོད། སྐྱག་རྫུན། ཨ་ཨོ། རབ་བྱུང་བ་དེ་ཚོ་སྐྱག་རྫུན་ཡང་མ། ཁྱོད་ཀྱིས་དུ་བ་འཐེན་ནམ། བུད་མེད་དེས་དེ་ལྟར་དྲིས། ག་ལ་འཐེན། འོ། ལོས་འཐེན་ལོས་འཐེན། ང་ལ་རྐང་གཅིག་སྟེར་རོགས། སུན་སྣང་གི་དབང་གིས་ང་ལ་དུ་བ་ལོབས་ཡོད། ཆོས་དབྱིངས་གྲགས་པས་དུ་བ་འཐེན་ན་བཟང་རབས་ལེགས་རབས་གང་མང་ཞིག་བཤད་རྗེས་རུམ་ལ་ལག་པ་གཅིག་བཏབ་སྟེ། ཨེ། ཕངས་པ་ཞིག་ལ་ངས་དེ་རིང་དུ་བ་བཟུང་མི་འདུག་ཟེར། ཆོས་དབྱིངས་གྲགས་པས་བུད་མེད་དེའི་ཁམས་དང་བསྟུན་ནས་ལབ་གླེང་བྱས་པ་མ་ཟད། མཚམས་རེར་ཁོ་མོ་ལ་ངོ་བསྟོད་ཀྱི་ཚིག་མི་ཉུང་བ་ཞིག་སྨྲས་པར་བརྟེན། ཁོ་གཉིས་ཀྱི་དམིགས་ཡུལ་ཡང་གཅིག་ཏུ་ཐུག་སོང་། ཨ། ཚོགས་ཆེན་འདུ་ཁང་ནང་ན་སྡུག་མེད་ཀྱང་ཨོང་བ་ཤ་ནག་གི་འཇིག་རྟེན་འཁོར་བའི་ནང་ན། སྐྱིད་མེད་ཀྱང་སྐྱོ་བ་སངས་གི་ཟེར། ཨ། ཚོགས་ཆེན་འདུ་ཁང་ནང་ན་སྡུག་མེད་ཀྱང་། ཨོང་ཤ་ནག་གི་འཇིག་རྟེན་འཁོར་བའི་ནང་ན་སྐྱིད་མེད་ཀྱང་སྐྱོ་བ་སངས་གི་ཟེར་བ་ཅི་མ་བདེན། ཅི་རེད། ཁྱོད་རང་ཚོགས་ཆེན་འདུ་ཁང་ནང་ན་བསྡད་མྱོང་ང་། སྔོན་ཆད་བསྡད་མྱོང་། འོན་ཀྱང་དེར་དོན་སྙིང་མི་འདུག་གལ་ཏེ་འུ་གཉིས་ཚེ་གང་པོར་མཉམ་དུ་འདུག་ཐུབ་ན་ཅི་མ་རུང་། གལ་ཏེ་ཁྱོད་ལ་འདི་འདྲའི་འདུན་པ་ཡོད་ན་དེ་ནི་ལས་སླ་མོ་ཞིག་རེད། འདུན་མ་ལོས་ཡོད། འོན་ཀྱང་ས་དེར་འུ་གཉིས་མཉམ་དུ་འདུག་ཐབས་མེད། རྒྱུ་མཚན་ནི། ཆོས་དབྱིངས་གྲགས་པས་ཁོ་མོར་རང་གི་དཀའ་ཁག་རྣམས་ཇི་མ་ཇི་བཞིན་བཤད་པ་དང་། ཉིན་འགའ་རེ་ཁྱིམ་ཚང་དེ་གར་བསྐུངས་ནས་བསྡད་རྗེས། ཁོ་མོར་རོགས་བྱས་ནས། མཁོ་གལ་ཆེ་བའི་དངོས་རྫས་ཡོད་ཚད་ཁུར་ཏེ་ཆོས་དབྱིངས་གྲགས་པའི་ཡུལ་ཕྱོགས་སུ་དེ་སྔོན་དང་འདྲ་བར་ཟླ་འོད་ལ་བརྟེན་ནས་སོང་། ཆོས་དབྱིངས་གྲགས་པ་གྲྭ་པ་ཡིན་སྐབས་སུ་ཞིག་གིས་ཁོ་ལ་ཆོས་དབྱིངས་གྲགས་པ་མི་ཟེར་བར་ར་ལོ་ཞེས་བོས་ན། ཁོ་རང་ཁོང་ཁྲོ་རབ་ཏུ་འབར་ནས་དེ་ལ་དཔུང་གཏུག་རྒྱག་སྲིད་ཀྱང་། ད་ལྟ་ཕ་ཡུལ་གྱི་མི་ཚོས་ཁོ་ལ་སྔར་ལྟར་ར་ལོ་ཞེས་འབོད་བཞིན་ཡོད་ལ། ཁོ་རང་ཡང་དེ་ལ་དགའ་བ་འདྲ། དེས་ན་ང་ཚོས་ཀྱང་སླར་ཡང་ཁོ་ལ་ར་ལོ་ཟེར། ར་ལོའི་ཁྱིམ་དུ་ད་དུང་ས་དེ་ཡོད་པ་དང་། མ་རྒན་ཡོད་དུས་ཀྱི་སྦྲ་དང་ཅ་ལག་འགའ་བོའང་སྡེ་བའི་མཛོད་ཁང་ནང་ན་ཉར་འདུག་གྲོང་དམངས་ཨུ་ཡོན་ལྷན་ཁང་གིས་ཁོ་ལ་སྒོར་མོ་འགའི་དཀའ་ཚེགས་བསལ་བ་དང་། ཚང་མའི་ལག་ནས་ཟོག་ལུག་འགའ་བསྡུས་ནས་ཁོ་ལ་ཕྱུགས་ཀྱི་གན་རྒྱའང་བྱིན། དང་ཐོག་ར་ལོས་འབད་བརྩོན་བྱས་ནས་དུད་ཁྱིམ་ཞིག་གི་ཚུགས་ཀ་མངོན་བཞིན་ཡོད་ནའང་། ར་ལོས་རྒྱ་མ་འཁྱག་པ་མ་གཏོགས་པར་རིམ་བཞིན་ཁོའི་ལེ་ལོའི་སྒྱིད་ལུག་གི་མྱུ་གུ་སླར་ཡང་འབུས་ནས་བསྡད་པས། གན་རྒྱའི་ཕྱུགས་ཟོག་ཚར་བ་དང་ཆུང་མ་ཡང་ཁོ་ལ་ཡིད་ཐང་ཆད། ར་ལོ་རྫོང་ཁ་ལ་སོང་ནས་ཉིན་འགའ་འགོར་ཞིང་། ལག་གི་སྒོར་མོ་ཚང་མ་བརླག་ཚར་རྗེས་ཕྱིར་ཡུལ་ལ་ཡོང་དུས་ཆུང་མ་མཐོང་རྒྱུ་མེད་པར་གྱུར། ཁྱིམ་མཚེས་རྣམས་ཀྱིས་བཤད་ཚུལ་ལྟར་ན་བསོད་ནམས་དར་རྒྱས་ཀྱིས་ཁྲིད་སོང་ཟེར་བས་ཁོ་རང་བསོད་ནམས་དར་རྒྱས་ཚང་ལ་སོང་སྟེ། ཆུང་མ་ཡུལ་ལ་འགྲོ་ཟེར། ངའི་ཡུལ་འདི་ཚང་ཡིན། ཨ་ཙི། ཁྱོད་རང་གདོན་གྱིས་བསླུས་པ་མིན་ནམ། གདོན་གྱིས་ཁྱོད་རང་བསླུས་པ་འདྲ། བསོད་ནམས་དར་རྒྱས་ཁོའི་གམ་ལ་ཡོང་སྟེ། ཁོ་མོ་ངའི་ཁྲིམས་མཐུན་གྱི་ཆུང་མ་ཡིན་པས། འདི་ལས་གཞན་གྱི་ཡུལ་ཞིག་གང་ན་ཡོད་ཟེར། ར་ལོ་ཤིན་ཏུ་ཁྲོས་ཏེ་བསོད་ནམས་དར་རྒྱས་ལ་དཔུང་གཏུག་ཡང་ཡང་བརྒྱབ་ཅིང་། ཁྱོད་ཀྱིས་ཉི་མ་དཀར་དཀར་ལ་གཞན་གྱི་ཆུང་མ་འཕྲོག་ན་ཆོག་གམ་ཟེར། དེ་འཕྲོག་པ་རེད་བསམ་ན་ཁྱོད་རང་ཁྲིམས་ཁང་ལ་གཏུགས་སོང་སོང་། ཁོ་མོ་འུ་གཉིས་ཀའི་སུའི་ཆུང་མ་ཡིན་པ་དེ་ནས་ཐག་གཅོད་བྱེད་ཟེར། ར་ལོ་ད་གཟོད་ཁྲིམས་ཁང་ཟེར་བའི་བཙན་པོའི་གཉའ་གནོན་དང་གཉོམ་པོའི་མགོན་སྐྱབས་ཤིག་ཡོད་པ་ཡིད་ལ་དྲན་ནས་ཡོང་བ་རེད། ངས་ར་ལོ་དང་ཐོག་དམངས་དོན་ཁང་ལ་ཁྲིད་དེ་ངོ་སྤྲོད་བྱས་རྗེས་ཁྲིད་ཡོང་བ་ཡིན། དམངས་དོན་ཁང་གིས་བསོད་ནམས་དར་རྒྱས་དང་བུད་མེད་དེ་གཉིས་པོ་ནས་རྩད་གཅོད་བྱེད་དུས་བུད་མེད་དེས་ར་ལོ་ངེད་གཉིས་དུས་ཐུང་ཞིག་ལ་མཉམ་དུ་བསྡད་པ་བདེན་མོད། ངེད་གཉིས་བཟའ་ཟླ་ག་ནས་ཡིན། གལ་ཏེ་ཁོས་རེད་ཟེར་ན་ངེད་གཉིས་ཀྱིས་གཉེན་སྒྲིག་དཔང་ཡིག་གང་ནས་བླངས། གཉེན་སྒྲིག་དཔང་ཡིག་མ་བླངས་པར་མཉམ་དུ་བསྡད་ན་ཁྲིམས་འགལ་ཆོད་སྟངས་མིན་ནམ། དེ་བས་ངས་བསོད་ནམས་དར་རྒྱས་དང་ཁྲིམས་མཐུན་གྱི་གཉེན་སྒྲིག་བྱས་པ་ཡིན་ཟེར་ཞིང་། གཉེན་སྒྲིག་དཔང་ཡིག་ཅིག་རུམ་ནས་བླངས་བྱུང་། ཁྲིམས་ཁང་གིས་ཐག་བཅད་པ་ལྟར་ན། བུད་མེད་དེ་བསོད་ནམས་དར་རྒྱས་ཀྱི་ཁྲིམས་མཐུན་བཟའ་ཟླ་ཡིན་ལ། ར་ལོས་གཏུག་བཤེར་བྱས་པ་ནི་མཚོ་སྔོན་པོའི་ནང་ལ་རྡོ་འཕངས་པ་དང་མཚུངས་པ་རེད། ར་ལོས་ད་གཟོད་གཉེན་སྒྲིག་དཔང་ཡིག་ཅིག་ལེན་དགོས་པའི་གལ་ཆེའི་རང་བཞིན་གསལ་པོར་ཤེས་ཤིང་། རང་གིས་དང་ཐོག་གཉེན་སྒྲིག་དཔང་ཡིག་མ་བླངས་པར་འགྱོད་པ་གཏིང་ནས་སྐྱེས་ཏེ་རང་གིས་རང་ལ་འགྲམ་ལྕག་ཅིག་གཞུས་པ་ན། སྣབས་ལུག་ནས་མར་ལེའི་མགོ་ལ་ཐུག་སོང་། ར་ལོ་ཁྲིམས་ཁང་ནས་ཕྱིར་ཐོན་གྱིས་དམིགས་ཡུལ་མེད་པར་སྲང་ལམ་དུ་ཕར་འགྲོ་ཚུར་འགྲོ་འགའ་བྱས་ཤིང་། དེ་ནས་ཁོ་རང་ཟ་ཁང་ཞིག་གི་སྒོ་ཁར་སླེབས་པ་དང་། ད་གཟོད་རང་གིས་ནངས་ཟས་དགོང་ཟས་གཅིག་ཀྱང་འཐུང་མེད་པ་ཡིད་ལ་དྲན། དེ་མ་ཐག་ཁོའི་ཁོག་པའི་ནང་ནས། དེ་འདྲའི་སྒོར་མོ་མང་པོ་ཞིག་ལག་ཏུ་བཟུང་བ་ཐེངས་དང་པོ་ཡིན་པས་རེད། ང་ར་ལོ་ཡོད་པ་ནི་སྒོར་མོ་ཡིན། ཐུང་ཐུང་། ཕར་བལྟས་ན་ར་ལོ་ཅུང་ཟད་ཡོད་པ་འདྲ། ཁོས་ཟ་ཁང་གི་ནང་ན་སྒོར་མོ་100་ཤོག་འགའ་ལག་ཏུ་བཟུང་ནས་གནམ་ལ་འཕྱར་ཏེ། ང་ར་ལོའི་ཕ་རྒྱལ་པོའི་འཁྲུངས་རབས་དང་མ་རྒྱལ་མོའི་སྐྱེས་རབས་བཤད་ན་ཟེར་ཞིང་། མནའ་མ་ལའི་སྟེང་ལ་རུབ་སྟེ་མི་གི་དཀྱིལ་ན་ཝུ་ཆང་བཏུང་བཞིན་འདུག། སྐབས་དེར་ས་རུབ་ནས་གློག་སྒྲོན་གར་འདུག། བུད་མེད་ཅིག་གིས་ཟ་ཁང་སྒོ་ཁ་ནས་ཡང་ཡང་སྐེ་བསྲིངས་ཏེ་ནང་ལ་ལྟ་བཞིན་འདུག། ར་ལོས་གཅིན་པ་ཞིག་བཏང་ནས་ཕྱིར་ཡོང་ཁར་བུད་མེད་དེ་མཐོང་བྱུང་བས་ཁོ་རང་ནང་ལ་མ་སོང་བར་བུད་མེད་དེར་བལྟས་ནས་བསྡད། དེའི་གྱོན་པ་འཐེན་ན་ས་ཆ་དེ་མིན་པ་ཐག་གིས་ཆོད། ཁྱོད་གང་གི་ཡིན། ར་ལོས་ཁོ་མོའི་ངོ་གདོང་ལ་ལྟ་བཞིན་དེ་ལྟར་དྲིས། ཨ་མཆོག་གི་ཡིན། བུད་མེད་དེས་ཚུར་འཁོར་ནས་ར་ལོར་བལྟས། ཁོ་མོ་ལོ་20་ལྷག་ཙམ་ཡིན་ལ་གྱོན་པ་རྙིང་ཞིང་ཁ་ཤ་སེ་གས་གས་ན། སྟེང་དུ་ལྷུང་བའི་མིག་ཟུང་དེ་གཡོ་བྲལ་ལྷད་མེད་ཀྱི་འོད་མདངས་ཤིག་ཤར་འདུག་པས། ར་ལོའི་མིག་ལམ་དུ་ལོ་གཅིག་སྔོན་གྱི་ཆུ་ལེན་བུ་མོ་དེ་དབང་མེད་དུ་ཤར་བྱུང་། ཁྱོད་རྩི་ཆུའི་ཁར་ཆུ་ལེན་དུ་སོང་མྱོང་ངམ། བུད་མེད་དེས་ཁོའི་སྐད་ཆའི་ནང་དོན་མ་གོ་བར་ངོ་ཚ་བའི་ངང་ར་ལོའི་གདོང་ལ་བལྟར་འདུག། ཁྱོད་རང་རྩི་ཆུའི་ཁར་ཆུ་ལེན་དུ་སོང་མྱོང་བ་ཁོ་ཐག་རེད། ར་ལོ་ཉེན་རྟོག་ཞིག་དང་འདྲ་བར་འདི་ན་ཅི་ཞིག་བྱེད་ཀྱིན་ཡོད་ཟེར། ཟས་ཤིག་ཟ་འདོད་མོད། ར་ལོས་དེ་མ་ཐག་སྒོར་མོ་མི་འདུག་སྙམ་ནས་ངས་ཁྱོད་ངོ་ཤེས། ངས་ཁྱོད་མཐོང་མྱོང་། ཁྱོད་ཀྱིས་ཅུང་ཙམ་སྒུག་ཨང་། ཟེར་ནས་ནང་ལ་སོང་སྟེ་ལས་བྱེད་པ་དང་འདྲ་བར་ཕོ་གསར་ཞིག་གིས་རྣ་རྩར་སྐད་ཆ་ཤབ་ཤུབ་ཅིག་བཤད་རྗེས། དེའི་ལག་ནས་ལྡེ་མིག་ཅིག་བླངས་ཏེ་ཕྱིར་ཡོང་ནས། འགྲོ། ཟ་མ་ཟ་རུ་འགྲོ་ཟེར། དང་ཐོག་བུད་མེད་དེ་སོམ་ཉིའི་ངང་དུ་འདུག་པ་ལས་ར་ལོའི་རྗེས་ལ་མི་ཡོང་མོད། ར་ལོས་ཁྱོད་རང་སྐྲག་མི་དགོས། ངས་ཁྱོད་ངོ་ཤེས་ཟེར་ནས་ཁོ་མོའི་ཕུ་ཐུང་ནས་ཡང་ཡང་འཐེན་པས། བུ་མོ་དེའང་འཐད་ལ་མི་འཐད་པའི་ངང་ནས་ར་ལོའི་རྗེས་སུ་འབྲངས། ཁོ་གཉིས་ཀ་དཔུང་པ་མཉམ་གཤིབ་ངང་སྲང་ལམ་ཆུང་བ་ཞིག་གི་ཕྱོགས་སུ་སོང་། ར་ལོས་ཡང་བསྐྱར་འཇིག་རྟེན་འཁོར་བའི་ནང་ན་སྐྱིད་མེད་ཀྱང་སྐྱོ་བ་སངས་གི་ཟེར་བའི་གཏམ་དཔེ་དེ་ངག་ལས་ཤོར་བ་མ་ཟད། འུ་གཉིས་ཀའི་གཉེན་སྒྲིག་དཔང་ཡིག་ལེན་ཨང་ཟེར། ཨ་ཙི། དེ་ཅི་ཟེར། ང་ལ་སྐྱེས་པ་ཡོད་ཡ། ཧ། གཉེན་སྒྲིག་དཔང་ཡིག་བླངས་རྗེས་ཁྱོད་ངའི་ཁྲིམས་མཐུན་གྱི་ཆུང་མ་རེད། སྐྱེས་པ་སྔོན་མ་ཡོད་མེད་ལ་སུས་ཐེ་གཏོགས་བྱེད་རྒྱུ། ངོ་མ་ཨེ། ངོ་མ་ཡིན། སྔོན་ང་ལ་ཆུང་མ་ཞིག་ཡོད་མོད། ཁོ་མོས་སྐྱེས་པ་གཞན་ཞིག་དང་གཉེན་སྒྲིག་དཔང་ཡིག་བླངས་ཟིན་པས། ཁྲིམས་ཁང་གིས་ཁོ་མོ་ངའི་ཆུང་མ་ཡིན་པ་ཁས་མི་ལེན་པར། སྐྱེས་པ་རྗེས་མ་དེའི་ཆུང་མ་རེད་ཟེར། རྒྱ་ཡིག་ཐོག་དང་བོད་ཚིག་ཐོག་ཟེར་བ་ངོ་མ་རེད། དེས་ན་ཁྱོད་རང་གིས་ལྟོས། གང་ལྟར་ང་རང་སྐྱེས་པ་དེ་དང་འགྲིག་ཐབས་མེད། དེ་འདྲ་མིན་ན་ང་རང་ས་ཐག་དེ་འདྲའི་རིང་པོ་ཞིག་ལ་གཅིག་པུར་འཁྱམ་དགོས་དོན་ཅི་ཡོད་ཟེར། རྒྱུ་མཚན་ཞིག་ལ་ས་དེ། གཉེན་འཐོར་རྒྱུ་དཀའ་ཡང་། གཉེན་སྒྲིག་རྒྱུ་བརྒྱུད་རིམ་གཅིག་ཀྱང་མི་དགོས་པར། ཕོ་མོ་གཉིས་ཀ་རང་འཐད་ཡིན་པ་ཙམ་གྱིས་ཆོག། དེ་བས་ར་ལོ་དང་བུ་མོ་ཆ་མེད་གཉིས་ཀྱིས་དཀའ་ཚེགས་མེད་པར། ཡུལ་ཚོ་སྲིད་གཞུང་ནས་གཉེན་སྒྲིག་དཔང་ཡིག་ཅིག་ལོན་ཆོག། བུད་མེད་དེ་ཆུ་ལེན་བུ་མོ་དེ་ཡིན་མི་སྲིད་ནའང་། ར་ལོའི་ཆུང་མའང་ཡང་ན། དགའ་གྲོགས། སོ་སེ་མ་དེ་ལས་སྙིང་དུ་སྡུག་པ་དང་། ཁོག་པའང་དེ་ལས་ལྡབ་འགྱུར་གྱིས་དྲང་མོ་ཞིག་ཡིན་པ་འདྲ། དེས་ན་ར་ལོས་ཀྱང་སེམས་གཏིང་ནས་རང་གི་སྒྱིད་ལུག་པའི་སྤྱོད་ངན་བསྒྱུར་ཏེ། ཡིད་སེམས་དྲང་མོས་བུད་མེད་དེ་དང་མཉམ་དུ་འཚོ་བ་རོལ་རྒྱུའི་སེམས་ཐག་བཅད་ནས། ཨ་ལགས་ཤིག་གི་དྲུང་ནས་ཆང་ཡང་བཅད་པ་རེད། ར་ལོ་ངོ་མ་བུད་མེད་དེ་ལ་བརྩེ་དུང་ཆགས་འདུག། བརྩེ་དུང་དེ་ནི་ཁོ་རང་བུད་མེད་སྔོན་མ་གཉིས་ལ་གཏན་ནས་ཆགས་མ་མྱོང་བ་ཞིག་རེད། དཔེར་ན་ར་ལོ་རྫོང་མཁར་དུ་ཟ་འབྲུ་ཉོ་རུ་སོང་ནའང་དུས་ཚོད་སྐར་ཆ་གང་ཙམ་ཡང་དོན་མེད་དུ་འགོར་འགྱངས་མི་བྱེད་པར་རང་གི་ཆུང་མ་ལ་ཚལ་ལེ་རེའམ། མངར་ཟས་རེ་ཉོས་ནས་མྱུར་དུ་ཕྱིར་ཡོང་ངེས་ལ། བུད་མེད་དེས་ཀྱང་ར་ལོ་ཕྱིར་ཡོང་བ་མཐོང་མ་ཐག་སྤྱི་ལེ་གཅིག་གཉིས་ཀྱི་ཚད་དུ་སྔོན་དུ་རྒྱུག་ཡོང་བ་མ་ཟད། ཆ་རྐྱེན་འཛོམས་རྒྱུ་མེད་པ་དེ་ར་ལོའི་ཨ་མའི་དུས་ཀྱི་དགྲ་རྙིང་དེ་ད་ལྟ་ཨོང་བས་ཁེངས། དེ་རིང་གི་ལེ་ཚན་ཡིན་ན་འདི་གར་མཇུག་སྒྲིལ་སོང་། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།